བཀྲ་ཤིས་ཚེ་རིང་སླེབས་འདུག་བཀྲ་ཤིས་ཚེ་རིང་སླེབས་ཤག་ཚེ་རིང་པ་ཀིན་ལས་ད་ག་ཚོད་རེད་པུ། གསུམ་བཞི་ལྔ་དྲུག་ཏག་ཏག་འདུག་ཡ། ཨ་ལེ་ལེ། ཡ་ད་ཚང་མ་ལོ་སྔ་དྲོ་བདེ་ལེགས། ད་དེ་རིང་བཤད་འདི་འདི་རེད་ད། དབུ་མ་ཐལ་འགྱུར་བ། དབུ་མ་ཐལ་འགྱུར་བའི་སྐོར་ལ་བཤད་བྱས། བརྗོད་གཞི་དེ་དབུ་མ་ཐལ་འགྱུར་བ་རེད་ད། ད་ཁ་སང་ང་ཚོ་འདི་ཚར་ཡིན་པ་ག་རེ་ཟེར་བ་རེད། སེམས་དང་སེམས་བྱུང་ཆ་ཚང་ཚར་བ་ཞིག་ད་ང་ཚོ་ད་རིང་དེ་ཁྱེད་རང་ཚོ་ལྷག་བསྡད་པ། བློ་རིག་ཚར་སོང་། ད་གྲུབ་མཐའ་ལྷག་བསྡད། ད་གྲུབ་མཐའ་ནང་ནས་མཐའ་མ་དེ་དབུ་མ་ཐལ་འགྱུར་བའི་གྲུབ་མཐའ་དེ་རེད་ད། ད་ཐལ་འགྱུར་བའི་གྲུབ་མཐའ་མ་དེ་ཞིག་ཚང་མ་ཚར་ཚར་རེད། ད་དེ་རིང་ཐལ་འགྱུར་བའི་གྲུབ་མཐའ་སྐོར་ལ་བཤད་བྱས། ད་ཐལ་འགྱུར་བ་ཟེར་ཐ་སྙད་ཅིག་འདུག་ཐལ་འགྱུར་བ་ཟེར་འདུག་ཐལ་འགྱུར་བ་ཟེར་དེ་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་ཁ་སང་སྔོན་མ་བསྡུས་གྲྭ་བསླབ་དུས་ཙམ་པ་ལ་ཐལ་འགྱུར་ལབ་ཞིག་བསླབ་ཡིན་པ། བསྡུས་གྲྭ་ལ་ཐལ་འགྱུར། བསྡུས་གྲྭ་བསླབ་དུས་མཐའ་མ་མཐའ་མ་དེ་ལ་ཐལ་འགྱུར་དེ་ལ་རྗེས་ཁྱབ་རྣལ་མ་དང་རྗེས་ཁྱབ་ཕྱིན་ཅི་ལོག་དང་། ཐུར་ཁྱབ་རྣལ་མ་དང་ཐུར་ཁྱབ་ཕྱིན་ཅི་ལོག་ཟེར་ཅིག་འགལ་ཁྱབ་རྣལ་མ་དང་འགལ་ཁྱབ་ཕྱིན་ཅི་ལོག་ཟེར། ཐལ་འགྱུར་མི་འདྲ་བ་མང་པོ་ཞིག་བསླབ་ཡིན་པ། འོ་ད་འདི་ཟེར་བ་ད་ཐལ་འགྱུར་ལབ་ཡ་དེ། ད་དོན་དག་རྡོག་རྡོག་འདྲ་ཞུ་བ་ཡིན་ན་ཁ་ཆེ་ད་ངས་དེ། ངས་དེ་ལ་ག་བ་འགྲོ་སོང་དེ་ཡ། ད་དེ་ཡ། འོ་ཡ། ད་ང་ཚོ་རྩོད་པ་རྩོད་དུས་ཙམ་པ་ལ། རང་རྒྱུད་ཀྱི་གཏན་ཚིགས་དང་ཐལ་འགྱུར་གྱི་གཏན་ཚིགས་ཟེར་གཉིས་ཡོད་གོ། ཐལ་འགྱུར་གྱི་གཏན་ཚིགས་ལབ་ན་ཐལ་བ་འཕེན་ནས་ཐལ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 ་ཟེར་ཐལ་བ་འཕེན་ནས། བྱས་ཙང་ཨ་ནི་ད་ང་ཚོ་སྔ་རྒོལ་དང་ཕྱི་རྒོལ་གཉིས་ཡོད་རེད་བ། ཕྱི་རྒོལ་གྱི་རྒྱུད་ལ་ཡ་དོགས་པ་ག་རེ་ཡོད་ནས་ཀྱི། ཁོ་གི་དོགས་པ་ཟ་ས་དེ་བསྒྲུབ་བྱ་ལ་དོགས་པ་ཟ་དགོས་རེད་ད། དཔེར་ན་ཆ་བཞག་ན། སྒྲ་དེ་མི་རྟག་པ་ཡིན་ན་མིན་ན་ཟེར་དོགས་པ་ཟ་བསྡད་པའི་སྒང་ལ་སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ་བྱས་པ་ཡིན་པའི་ཕྱིར་ལབ་པ། འོ་འདི་ག་རེ་ལ་ཐལ་འགྱུར་ཡང་དག་ཆགས། བྱས་ཙང་ཐལ་འགྱུར་ཙམ་གྱིས་ཐལ་འགྱུར་ཡང་དག་ཙམ་གྱིས་རྟགས་ཅིག་བཀོད་པ་ལ་བརྟེན་ནས། ཕྱི་རྒོལ་གྱི་དོགས་པ་ཟ་སའི་གི་དོགས་པ་ཟ་སའི་གི་བསྒྲུབ་བྱ་སྒྲ་མི་རྟག་པ་དེ་རྟོགས་ཐུབ་རེད་གསུངས། བྱས་ཙང་ཐལ་འགྱུར་ཙམ་ལ་བརྟེན་ནས་ཕྱི་རྒོལ་གྱི་རྒྱུད་ལ་ཡ་བསྒྲུབ་བྱ་རྟོགས་ཡ་གི་ད་རྗེས་དཔག་དེ་སྐྱེ་ཐུབ་ཀྱི་ཡོད་པ་ཡིན་ཙང་སྐྱེ་ཐུབ་ཀྱི་རེད་ལ་ད་དེ་འདྲ་འདོད་ཀྱི་ཡོད་པ་ཡིན་ཙང་ཐལ་འགྱུར་ཟེར་མིང་བཏགས། ཐལ་འགྱུར། ད་ཐལ་འགྱུར་ཟེར་འདི་ལྟར་ད་མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྔོན་གྱི་སློབ་མ། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཟེར་བྱུང་། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མགོན་པོ་ཀླུ་སྒྲུབ་ཀྱིས་མར་བརྩམས་བཞག་རྒྱུ་གི་དཔེ་ཆ་དབུ་མ་རྩ་བ་ཤེས་རབ་ཟེར་བྱུང་། དབུ་མ་རྩ་བ་ཤེས་རབ་ནང་ལོགས་ལ་ཨ་ནི་སྟོང་པ་ཉིད་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཞེ་ཅིག་གསུངས་ཡོད་ཙང་། སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ་འདི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་འགྲེལ་པ་འདི་ཐལ་འགྱུར་རྐྱང་རྐྱང་ཕར་བཀོད་ནས། ཐལ་འགྱུར་ཙམ་ལ་བརྟེན་ནས་ཨ་ནི་ག་ལབ་པ་རེད་ད་གང་ལྟར། ག་ཟེར་བ་རེད། ག་ཟེར་བ་ད་ཐལ་འགྱུར་འདི་ནི་མང་པོ་ཅིག་བསྟན་བྱས། ཨ་ནི་གང་ལྟར་སྟོང་པ་ཉིད་ཀྱི་རྣམ་གཞག་འདི་འགྲེལ་བཤད་འདུག་སེ་བྱས་ནས་རྒྱབ་པ་འདྲ་བོ་ཅིག་རེད་ད། དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་འདི་མར་བརྩམས་པ་འདི་འགྲེལ་བ་བུདྡྷ་པཱ་ལི་ཏ་ཟེར་བརྩམས་པ་རེད། འགྲེལ་བ་བུདྡྷ་པཱ་ལི་ཏ་ཟེར་འདི་བརྩམས་མཁན་དེ་སུ་རེད་ལབ་ན་སློབ་དཔོན་སངས་རྒྱས་བསྐྱངས་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་མར་མཛད་བཞག་རྒྱུ་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་འདི་ལ་ཡང་འགྲེལ་བ་བུདྡྷ་པཱ་ལི་ཏ་ཟེར་བ། ད་འགྲེལ་བ་བུདྡྷ་པཱ་ལི་ཏ་ནང་ལོགས་ལ་ཡ་རྩ་བ་ཤེས་རབ་ཀྱི་འགྲེལ་བ་འདི་མར་རྒྱབ་པ་འདི་མང་ཆེ་ཐལ་འགྱུར་གྱི་རྟགས་བཀོད་ནས། སྟོང་པ་ཉིད་སྒྲུབ་བྱེད་ཀྱི་རིགས་པ་འདི་ལ་ཡ་ཐལ་འགྱུར་རྐྱང་རྐྱང་བཀོད་ནས་ཨ་ནི་མར་གསུངས་བཞག་རེད། ད་འདིའི་རྗེས་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་གཞན་དག་བྱུང་། སློབ་དཔོན་ལེགས་ལྡན་འབྱེད་ཟེར་བྱུང་། ད་འདི་དབུ་མ་རང་རྒྱུད་པའི་གི་འདིར་ད་དབུ་མ་རང་རྒྱུད་པ་ཟེར་འདི་སྲོལ་གཏོད་མཁན་འདི་སློབ་དཔོན་ལེགས་ལྡན་འབྱེད་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་ག་ས་སངས་རྒྱས་བསྐྱངས་ཀྱི་འགྲེལ་བ་བུདྡྷ་པཱ་ལི་ཏ་ནང་ལོགས་ལ་ཡ་ཨ་ ཨ་ནི་ཐལ་འགྱུར་གྱི་རྩ་བ་ཤེས་རབ་ཀྱི་ཨ་ནི་སྟོང་པ་ཉིད་ཀྱི་གོ་དོན་དེ་མར་ཨ་ནི་འགྲེལ་འོང་དུས་ཙམ་པ་ལ་ཐལ་འགྱུར་རྐྱང་རྐྱང་གི་རྟགས་བཀོད་བཞག་པ་དེ་འགྲིག་གི་མི་འདུག་རང་རྒྱུད་ཀྱི་གཏན་ཚིགས་ཟེར་བཀོད་དགོས་འདུག་ཟེར་ནས། ད་ཡང་འདི་ལ་ཡང་སྐྱོན་བརྗོད་མང་པོ་ཞེ་པོ་ཅིག་མཛད་ནས། ད་སྐྱོན་མཛད་ནས་ད་ག་ལ་བར་ཁོ་རང་གིས་ད་ཕྱག་དཔེ་དེ་འདྲ་མང་པོ་མཛད་པ་ད། མཁྱེན་སོང་། འགྲེལ་བ་ཤེས་རབ་སྒྲོན་མེ་ཟེར་ཡ་དེ་འདྲ་མང་པོ་མཛད་ནས་སློབ་དཔོན་སངས་རྒྱས་བསྐྱངས་ལ་ཐལ་བ་འཕངས་རེད། ཐལ་བ་འཕངས། ད་འདིའི་རྗེས་ལ་ཡང་ཨ་ནི་སློབ་དཔོན་ཟླ་བ་གྲགས་པ་ཟེར་ཡ་ཞིག་ཕེབས་རེད་ད། སློབ་དཔོན་ཟླ་བ་གྲགས་པ་གིས་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཁྱོད་རང་ནོར་བཞག་སློབ་དཔོན་སངས་རྒྱས་བསྐྱངས་འགྲིག་བཞག་ཟེར་ནས། ཁྱོད་རང་གིས་སྐྱོན་བརྗོད་བྱ་རྒྱུ་དེ་སློབ་དཔོན་སངས་རྒྱས་བསྐྱངས་ལ་ཟུག་གི་མི་འདུག་ཁྱེད་རང་ལ་ཡང་སྐྱོན་འདི་འདྲ་འདི་འདྲ་བརྗོད་ཀྱི་འདུག་ལབ་ནས། ཨ་ནི་ག་ཟེར་བ་རེད། ག་ཟེར་བ་རེད། སློབ་དཔོན་ཨ་ནི་ག་རེ། ག་ཟེར་བ་རེད། ལེགས་ལྡན་འབྱེད་ལ་ཡང་ཨ་ནི་སྐྱོན་ཞེ་པོ་ཅིག་འཕངས་ད། སྐྱོན་ཞེ་པོ་འཕངས་ནས་ད་སངས་རྒྱས་བསྐྱངས་ཀྱི་དགོངས་པ། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་འདི་ཨ་ནི་ཇི་ལྟ་བ་བཞིན་དུ་ཕར་བཀྲལ་མཁན་འདི་ཨ་ནི་སློབ་དཔོན་ཟླ་བ་གྲགས་པ་ཟེར་ཆགས། བྱས་ཙང་ད་ང་ཚོ་ད་ལྟ་སྐབས་སུ་བབ་པ་ཐལ་འགྱུར་བའི་གི་ཤིང་རྟ་སྲོལ་འབྱེད་ལབ་པ་ད་ཐལ་འགྱུར་བ་ཟེར་དེ་གི་བླ་མ་དང་པོ་བྱུང་ས་དེ་སློབ་དཔོན་སངས་རྒྱས་བསྐྱངས་རེད་ཟེར་བ་ད། ཁ་ཤས་ཀྱིས་སློབ་དཔོན་སངས་རྒྱས་བསྐྱངས་མ་རེད། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་རེད་ཅེས་ཟེར་བ། སློབ་དཔོན་སངས་རྒྱས་བསྐྱངས་རེད་ཟེར་གྱི་བསམ་བློ་བཏང་མཁན་དེ་ག་པར་བཏང་གི་ཡོད་ལབ་ན། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་འདི། ཨ་ནི་འགྲེལ་བ་བུདྡྷ་པཱ་ལི་ཏ་ཟེར་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་དུས་ཙམ་པ་ལ་ཐལ་འགྱུར་ཟེར་དེ། ཐལ་འགྱུར་རྐྱང་རྐྱང་གི་སྒྲུབ་བྱེད་བཀོད་ནས། ཐལ་འགྱུར་རྐྱང་རྐྱང་གི་སྒྲུབ་བྱེད་བཀོད་ནས་ཨ་ནི་རྩ་བ་ཤེས་རབ་ཀྱི་ནང་གི་ད་ནང་དོན་སྙིང་པོ་དེ་སྟོང་པ་ཉིད་རེད་བ། སྟོང་པ་ཉིད་སྒྲུབ་བྱེད་ཀྱི་རིགས་པ་དེ་ཐལ་འགྱུར་རྐྱང་རྐྱང་བཀོད་ནས་མཛད་མཁན་དང་པོ་དེ་སློབ་དཔོན་སངས་རྒྱས་བསྐྱངས་ཡིན་པ་ཡིན་ཙང་། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དེ་ད་ཐལ་འགྱུར་བའི་གི་ཨ་ནི་ཤིང་རྟ་སྲོལ་འབྱེད་འདྲ་བོ་དེ་རེད། ད་ཐལ་འགྱུར་བའི་གྲུབ་མཐའ་སྲོལ་གཏོད་མཁན་དེ་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་རེད་ཅེས་དགོངས་པ་འདུག་བཞེས་ཀྱི་ཡོད་རེད། ད་མང་པོ་ཅིག་གིས་ནི་ག་ཟེར་བ་ལ་སློབ་དཔོན་ཟླ་བ་གྲགས་པ་རེད། སློབ་དཔོན་སངས་རྒྱས་བསྐྱངས་ཁ་ཐུག་ལ་ཡ་ཐལ་འགྱུར་དང་རང་རྒྱུད་ཟེར་སྐད་ཆ་དེ་ཡོད་མ་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཐལ་འགྱུར་ཟེར་བཀོད་བཞག་རེད། རྗེས་ལ་ཡང་སློབ་དཔོན་ལེགས་ལྡན་འབྱེད་ཕེབས་བྱས། ཨ་ནི་ཐལ་འགྱུར་ཟེར་དེ་འགྲིག་མི་འདུག་རང་རྒྱུད་ཀྱི་གཏན་ཚིགས་བཀོད་དགོས་འདུག་ཞེས་གསུངས། ད་ཟླ་བ་གྲགས་པ་སླེབས་ནས་ཨ་ནི་ལེགས་ལྡན་འབྱེད་ཀྱིས་ཨ་ནི་ག་ལབ་རེད། རང་རྒྱུད་ཀྱི་གཏན་ཚིགས་བཀོད་པ་དེ་འགྲིག་གི་མེད་པ་དང་། སངས་རྒྱས་བསྐྱངས་ཀྱིས་ཐལ་འགྱུར་གྱི་གཏན་ཚིགས་བཀོད་པ་དེ་འགྲིག་གི་ཡོད་པ་དང་། ལེགས་ལྡན་འབྱེད་ཀྱི་སྐྱོན་དེ་སངས་རྒྱས་བསྐྱངས་ལ་འཇུག་གི་མེད་པ། དེ་ཁ་གསལ་པོ་བྱས་ནས་བཟོ་མཁན་དེ་སློབ་དཔོན་ཟླ་བ་གྲགས་པ་ཡིན་ཙང་། ད་འདི་ནས་བཟུང་ནས་ཐལ་འགྱུར་བའི་གྲུབ་མཐའ་དེ་ཆགས་པ་རེད། བྱས་ཙང་ཐལ་འགྱུར་བའི་གྲུབ་མཐའ་དེ་གི་ཤིང་རྟ་སྲོལ་འབྱེད་དེ་སློབ་དཔོན་ཟླ་བ་གྲགས་པ་རེད་ཟེར། ད་འདུག་སེ་བྱས་ནས་མཁས་པ་སོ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 ་ལ་ད་བཞེད་ཚུལ་མི་འདྲ་བ་གཉིས་ཡོང་གི། བྱས་ཙང་དབུ་མ་ཐལ་འགྱུར་བའི་གི་གྲུབ་མཐའ་སྲོལ་འབྱེད་མཁན་དེ་སུ་རེད་པས་ལབ་ན། མང་པོ་ཅིག་གིས་སངས་རྒྱས་བསྐྱངས་རེད་གསུང་གི་ཡོད་རེད། མཁས་པ་མང་པོ་ཅིག་གིས་ག་རེ་ལབ་ན་སློབ་དཔོན་ཟླ་བ་གྲགས་པ་རེད་གསུང་གི། ད་གོ་བརྡ་རེ་འཕྲོད་སོང་སློབ་ཕྲུག་ཚོ། གོ་བརྡ་རེ་འཕྲོད་སོང་། གོ་ཚོད་ཀྱི་ལ། ད་ཐལ་འགྱུར་བའི་གྲུབ་མཐའ་ལབ་ཡ་དེ་རྒྱ་གར་གྱི་ཚིག་ལ་པྲ་སང་གི་ཀ་ལབ་ཡོད་རེད། པྲ་སང་གི་ཀ། མཁྱེན་སོང་། པྲ་སང་གི་ཀ་མ་དྷྱ་མ་ཀ། མ་དྷྱ་མ་ཀ་ལབ་ན་དབུ་མ་པ་ཟེར་བ་རེད། ཐལ་འགྱུར་བའི་དབུ་མ་པ་ལབ་ན། དབུ་མ་ཐལ་འགྱུར་བ་ཟེར་ན་ཨ་ནི་པྲ་སང་གི་ཀ་མ་དྷྱ་མ་ཀ་ཟེར་བ་རེད། ད་རང་རྒྱུད་པ་ལབ་ཡ་དེ་ཨ་ནི་ག་རེ་ཟེར་དགོས་ལབ་ན། ཨ་ནི་སྭ་ཏན་ཏི་ཀ་ཨ་ནི་ག་རེ། མ་དྷྱ་མ་ཀ་ཟེར་དགོས་ད། མཁྱེན་སོང་། འོ་ད་འདི་འདྲའི་འགྲོ་ཟེར་རེད་ཞུ་ཡ། ད་ངས་ད་ཐལ་འགྱུར་བའི་གི་གྲུབ་མཐའི་གི་ལོ་རྒྱུས་རྒྱབ་ལྗོངས་འགྲོ་ཞུ་བ་ཡིན་ན་ད་དེ་འདྲའི་འགྲོ་ཟེར་རེད་ཞུ་ཡ། ད་ཐལ་འགྱུར་བའི་མཚན་ཉིད་ག་རེ་ལབ་ན་ད་འདི་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་ཙམ་དུ་ཡང་བཞེད་ཀྱི་མ་རེད་ལབ་ད། རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་གྱི་མ་རེད་ལབ་ད། དེ་གསལ་པོ་ཐོན་སོང་བ་དེ་ན། རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་གྱི་མ་རེད། ད་རང་རྒྱུད་པས་ག་རེ་ལབ་པ་ན་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་གྱི་ཡོད་བ། རང་རྒྱུད་པས་ཀྱི་ཁས་ལེན་པ་གསུམ་དང་ཁས་མི་ལེན་པ་གསུམ་ཡོད་བ། ཁས་ལེན་པ་གསུམ་དེ་ནི་ག་རེ། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ། ག་ས་རང་ངོས་ནས་གྲུབ་པ། རང་གི་སྡོད་ལུགས་སུ་གྲུབ་པ་ཟེར་ཁས་ལེན་དགོས། རང་རྒྱུད་པས་ཁས་ལེན་འདི་རེད་བ། རང་རྒྱུད་པས་ག་རེ་བྱས་ནས་ཁས་ལེན་དགོས། རང་གི་མཚན་ཉིད་ཀྱིས་གྲུབ་ཡོད་རེད། ཡུལ་རང་ངོས་ནས་ཡོད་རེད་ཟེར། ཡུལ་རང་ངོས་ནས་ཡོད་རེད་ལབ་ཡ་དེ་ག་རེ། བློས་ཕར་བཞག་པ་དང་ཡུལ་གྱི་ངོས་ནས་ཡོད་པ་གཉིས་ཚོགས་ཡིན་པ། བྱས་ཙང་ཡུལ་ཁོ་རང་གི་ངོས་ནས་ཡོད་རེད། 50%ཡུལ་གྱི་ངོས་ནས་ཡོད་རེད་ཟེར་སྐད་ཆ་དེ། དབུ་མ་རང་རྒྱུད་པས་བཤད་ཀྱི་ཡོད་ཙང་། 50%ཡོད་པ་ཡིན་ཙང་ཡོད་རེད་བ། བྱས་ཙང་ཡུལ་གྱི་ངོས་ནས་ཡོད་པ་དེ་ཁས་ལེན་དགོས་རེད། ད་དབུ་མ་ཐལ་འགྱུར་བས་ག་ལབ་པ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་དང་ཡུལ་གྱི་ངོས་ནས་ཡོད་པ་ཟེར་ཅི་ཡོད་མ་རེད་ཟེར་བ་དང་། དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ལབ་ན་ཆོས་ཐམས་ཅད་ཕར་རྟོག་པས་ཕར་བཏགས་ཚར་མ་གཏོགས་བཙལ་ག་འགྲོ་ན་འདི་རེད་ཟེར་མཛུབ་བཙུགས་ས་ཅི་ཡོད་མ་རེད། ཡུལ་གྱི་ངོས་ནས་གྲུབ་པ་ཅིག་ཅི་ཡོད་མ་རེད་ཟེར། ད་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ། རྟེན་འབྲེལ་ཡིན་ཚར་བའི་རྗེས་ལ་ཨ་ནི་སྟོང་པ་ཡིན་དགོས་རེད། འདི་རེད་ཟེར་མཛུབ་གུ་བཙུགས་ས་ཅིག་རག་གི་མ་རེད་ཟེར་སྐད་ཆ་བཤད། བྱས་ཙང་དབུ་མ་ཐལ་འགྱུར་བས་ག་རེ་གཉིས་ཚོགས་ཟེར་ཁས་ལེན་གྱི་ཡོད་མ་རེད། ཡུལ་གྱི་ངོས་ནས་50%ཡོད་པ་དང་བློས་ཕར་བཏགས་པ་50%བཏགས་པ་དེ་འདྲ་ཁྱོན་ནས་ཁས་ལེན་གྱི་མེད། ད་དབུ་མ་ཐལ་འགྱུར་བས་ག་རེ་ཆ་ཐམས་ཅད་ཕར་རྟོག་པས་ཀྱི་ཕར་བཏགས་ཙམ་རེད། 100%རྟོག་པས་ཕར་བཏགས་ཙམ་རེད་མ་གཏོགས་ཡུལ་གྱི་ངོས་ནས་ཅིག་ཡོད་མ་རེད་ཟེར་བ་དང་། རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་ཡོད་མ་རེད་ཟེར་བ། བྱས་ཙང་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་ཙམ་དུ་ཡང་མི་ཤེས་མཁན་གྱི་དབུ་མ་པ་ཟེར་ན་འདྲ་དང་ངོ་བོ་ཉིད་མེད་པར་སྨྲ་བ། འོ་ད་འདི་ལ་ཡ། དབུ་མ་ཐལ་འགྱུར་བ་ལབ་རེད། ད་དབུ་མ་ཐལ་འགྱུར་བའི་གི་གོ་དོན་ཞོག་ལབ་ན་འདི་བཞག་པ་རེད་ད། དབུ་མ་ཐལ་འགྱུར་བའི་མཚན་ཉིད་ག་རེ་ལབ་ན་འདི་ལབ། ད་ངས་སྔོན་མ་ཁྱེད་རང་ཚོ་བཤད་ཡིན་པ། ལག་པ་གཉིས་བརྡབས་པ་ཡིན་ན་ཨ་ནི་ག་རེ་སྒྲ་བྱུང་གི་རེད། སྒྲ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ར། ལག་པ་གཡས་དང་གཡོན་གཉིས་འཕྲད་པ་ལ་བརྟེན་ནས་སྒྲ་བྱུང་ར། ཨ་ནི་སྒྲ་དེ་ལག་པ་གཡས་ལ་འདུས་པས་གཡོན་ལ་འདུས་པས་འདི་གཉིས་བར་དུ་ག་བ་ལ་འདུས་པས་ཟེར་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད་ཟེར་བ། བྱས་ཙང་ཡུལ་གྱི་ངོས་ནས་ཅིག་ཡོད་མ་རེད། བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། གལ་སྲིད་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་བཙལ་ན་འདི་རེད་ཟེར་མཛུབ་གུ་བཙུགས་ས་ཅིག་དགོས་རེད། དེ་འདྲ་ཅི་ནས་ཡོད་མ་རེད། ཕར་རྟོག་པས་བཏགས་ཙམ་རེད་མ་གཏོགས་ཡུལ་གྱི་ངོས་ནས་མཛུབ་གུ་བཙུགས་ས་ཅི་ཡོད་མ་རེད་ཟེར་བ་དང་། ཨ་ནི་དབུ་མ་ཐལ་འགྱུར་བའི་གི་ད་སྐད་ཆ་བཤད་ཡ་དེ་འདིར་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་ཙམ་དུ་ཡང་ཁས་ལེན་མ་རེད་ཟེར་གོ་བ་འདིར་ད། ཡ་ད་འགྲིག་སོང་། རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་མི་ལེན་པ་ཟེར་འགྲིག་སོང་། ཆོས་ཐམས་ཅད་སྟོང་པ་རེད་ཟེར་གོ་བ་འདི་རག་སོང་། འགྲིག་སོང་རྒན་ལགས། ད་འདི་སྐོར་ལ་ད་ང་ཚོ་མང་པོ་བཤད་ཚར་བ། ད་ཁྱོད་ཚོ་གོ་བརྡ་འཕྲོད་ཡོད་རེ་བ་ཡོད། ད་མཚན་གཞི་ག་རེ་ལབ་ན། དབུ་མ་ཐལ་འགྱུར་བའི་གི་སློབ་དཔོན་སུ་རེད་ལབ་ན་སློབ་དཔོན་ཟླ་བ་གྲགས་པ་རེད་ཟེར་ད། བྱས་ཙང་ད་ད་གིན་ངས་ཞུ་ཡས་ཀྱི་སློབ་དཔོན་ཟླ་བ་གྲགས་པ་ནས་མར་བརྩི་ཡས་གཅིག་དང་། སློབ་དཔོན་སངས་རྒྱས་བསྐྱངས་ནས་མར་བརྩི་སྟངས་གཉིས་ཡོད་པ་ནང་ནས་ད་མང་ཆེ་མཁས་པ་མང་ཆེ་དེ་སློབ་དཔོན་ཟླ་བ་གྲགས་པ་དེ་ཁས་ལེན་དགོས་ད། དབུ་མ་ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་སུ་རེད་ལབ་ན་སློབ་དཔོན་ཟླ་བ་གྲགས་པ། སློབ་དཔོན་ཟླ་བ་གྲགས་པ་ནས་མར་སོང་ནས་ད་དབུ་མ་ཐལ་འགྱུར་བའི་གི་ད་གྲུབ་མཐའ་འཛིན་དེ་ངས་གཙོ་བོ་གཅིག་དེ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་སྤྱོད་འཇུག་ཡོད། ང་ཚོ་སྤྱོད་འཇུག་གསུང་མཁན་གྱི་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ད་དབུ་མ་ཐལ་འགྱུར་བའི་གི་ད་སློབ་དཔོན་ཆགས་དེ། ཡ་འགྲིག་སོང་། རྒྱལ་སྲས་ཆེན་པོ་ཞི་བ་ལྷ། ཁྱེད་ཚོ་ད་སློབ་དཔོན་ཟླ་བ་གྲགས་པ་གིས་དམིགས་བསལ་གྱི་དབུ་མ་པའི་གི་ད་བསྟན་བཅོས་ག་རེ་ག་རེ་མཛད་ཡོད་ལབ་ན། ཨ་ནི་དབུ་མ་ཚིག་གསལ་ཟེར་མཛད་ཡོད། དབུ་མ་ཚིག་གསལ་ནང་ལོགས་ལ་ཡ་ད་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་ཡོད་ན་མེད་ན་དེ། སྤྱིར་བཏང་ནི་ང་ཚོ་མགོན་པོ་ཀླུ་སྒྲུབ་ཁ་ས་མགོན་པོ་ཀླུ་སྒྲུབ་ལ་ཤོག་སློབ་དཔོན་ཟླ་བ་གྲགས་པ་གི་སྐད་གྲགས་ཆེ་ཤོས་ཀྱི་བསྟན་བཅོས་གཉིས་དེ་ལ་གསལ་བ་རྣམ་གཉིས་ལབ་ཡོད། གསལ་བ་གཉིས་དེ་ག་རེ་བཞག་པ་ལ་ཚིག་གསལ་དང་སྒྲོན་གསལ་ལབ་པ་ད། ཚིག་གསལ་ལབ་ཡ་དེ་མདོ་ཡི་ད་མདོ་དང་སྔགས་གཉིས་ཀྱི་ནང་ནས་མདོ་སྔགས་གཉིས་ཀྱི་ནང་ནས་ད་མདོ་ཡི་བསྟན་བཅོས་ཀྱི་ནང་ནས་རྒྱལ་པོ་འདྲ་བོ་དེ་ཚིག་གསལ་དེ་ཡིན་ལབ་པ། སྟོང་པ་ཉིད་ཀྱི་སྐོར་ལ་འགྲེལ་བཤད་རྒྱག་ཡ་ཡོད་ན་མེད་ན་འདྲ་བོ་དེ་དབུ་མ་ཚིག་གསལ་དེ་ད། ཨ་ནི་སྔགས་ཀྱི་ནང་ལ་སྔགས་ཀྱི་ཉམས་ལེན་དམིགས་བསལ་གྱི་སྔགས་ཀྱི་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན། ཨ་ནི་དེའི་ནང་ནས་རྫོགས་རིམ་གྱི་ཉམས་ལེན། ཨ་ནི་དཔེ་ཞེ་པོ་ཅིག་གང་ལྟར་སྤྱིར་བཏང་ནས་བསྐྱེད་རྫོགས་གཉིས་ཀ་གི་ཉམས་ལེན་ཆ་ཚང་ཡོད་བསྡད་པ། དེའི་ནང་ནས་རྫོགས་རིམ་གྱི་ཉམས་ལེན། ཨ་ནི་ཞེ་པོ་ཅིག་ཡག་དང་ཡང་དག་པ་ཅིག་ཡོད་བསྡད་པ་འདི་ཨ་ནི་ག་རེ་ལབ་ན་འགྲེལ་བ་སྒྲོན་གསལ་ཟེར་ད། གསལ་བ་རྣམ་གཉིས་ཟེར་སྐད་གྲགས་ཆེན་པོ་དེ་གནམ་ལ་ཉི་ཟླ་གཉིས། ས་ལ་གསལ་བ་གཉིས་ལ་ནམ་རྒྱུན་མཁས་པ་ཚོ་གིས་གསུངས་བསྡད་འདིར་ད། སློབ་དཔོན་ཟླ་བ་གྲགས་པ་གིས་མར་མཛད་བཞག་རྒྱུ། འོ་ད་བསྟན་བཅོས་གཉིས་དེ་འདིར་ད། ད་སློབ་དཔོན་ཟླ་བ་གྲགས་པ་གིས་བསྟན་བཅོས་མང་པོ་མཛད་ཡོད་རེད། དབུ་མ་འཇུག་པ། ཁ་སང་ང་ཡི་རྒྱལ་བ་རིན་པོ་ཆེ་སྐུ་མདུན་གྱི་གསུང་ཆོས་གནང་དུས་ག་དུས་ཡིན་ན་གསུང་གི་འདུག་དབུ་མ་འཇུག་པ་ལྟ་དགོས་རེད་ད། འཇུག་པ་ལྟ་དགོས་རེད། ཨ་ནི་འཇུག་པ་དང་འཇུག་པ་རང་འགྲེལ་ཟེར་གཉིས་འདུག་སྐུ་མདུན་ག་དུས་ཡིན་ན་གསུང་གི་འདུག་ཅོག་ཙེ་སྒང་ལ་ཡ། ཨ་ནི་འཇུག་པ་རང་འགྲེལ་ག་དུས་ཡིན་ན་བཞག་བཞག་པ་ཡིན་གསུང་གི་འདུག་འཇུག་པ་རང་འགྲེལ་ག་དུས་ཡིན་ན་ཅོག་ཙེ་སྒང་ལ་ལྟ་གི་ཡོད་གསུང་གི་འདུག་ཅོག་ཙེ་སྒང་ལ་བཞག་བཞག་པ་ཞིག་ག་དུས་ཡིན་ན་ཉི་མ་རྟག་པར་མ་ཆད་པ་ཞིག་ལྟ་གི་ཡོད་གསུང་གི་འདུག་འོ་ད་འདིར་སློབ་དཔོན་ཟླ་བ་གྲགས་པ་གིས་མཛད་པའི་དབུ་མ་འཇུག་པ་དང་། དབུ་མ་འཇུག་པའི་རང་འགྲེལ་ཁོ་རང་རང་གིས་བརྩམས་བཞག་རྒྱུ་འགྲེལ་བ་ཡིན་ཙང་རང་འགྲེལ་ཟེར་བ། མཁྱེན་སོང་། འོ་ད་འཇུག་པ་དང་འཇུག་པ་རང་འགྲེལ་གཉིས་དེ་ད། ད་སྟོང་པ་ཉིད་ཀྱི་སྐོར་ལ་ཡང་སློབ་སྦྱོང་བྱེད་དགོས་ན། སློབ་དཔོན་ཟླ་བ་གྲགས་པ་གི་གཞུང་གི་རྒྱལ་པོ་འདྲ་བོ་དེ་ད་དབུ་མ་ཚིག་གསལ་དང་དབུ་མ་འཇུག་པ་གཉིས་རེད། དབུ་མ་འཇུག་པ་འདི་ཨ་ནི་ཁ་ཤས་ཀྱིས་དབུ་མ་འཇུག་པ་ལབ་ཀྱི་རེད། གང་ལྟར་དབུ་མ་འཇུག་པ་དང་དབུ་མ་འཇུག་པའི་གི་རང་འགྲེལ་མཁྱེན་སོང་། འོ་ད་འདི་གཉིས་ཡིན་གཅིག་མིན་གཅིག་ཟེར་དགོས་རེད་ཟེར་བ་ད། ད་འདི་མ་ཡིན་པའི་དབུ་མ་ཁ་སང་ སློབ་དཔོན་ཟླ་བ་གྲགས་པའི་བསྟན་བཅོས་གཞན་དག་ཡོད་མ་རེད་ཟེར་ན་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་གི་ནང་ནས་སྟོང་ཉིད་70པའི་འགྲེལ་བ་ཡོད་རེད། དབུ་མ་400པའི་འགྲེལ་བ་ཡང་ཡོད་རེད། དབུ་མ་400པ་འདི་མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་ཨཱརྱ་དེ་བ་གིས་མཛད་བཞག་གི་དབུ་མ་400པ་འདིའི་འགྲེལ་བ་དེ་ཡོད་རེད། དེ་ནས་རིགས་པ་60པའི་འགྲེལ་བ་ཡང་ཡོད་རེད། མཁྱེན་སོང་། ད་འདི་འདྲའི་མང་པོ་ཅིག་ཡོད་རེད། ད་གང་ལྟར། འོ་འདི་འདྲའི་འདྲ་བོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཡ་ད་སློབ་དཔོན་ཟླ་བ་གྲགས་པ་གིས་མཛད་རྒྱུ་དེ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་རྒྱུ་ད་ནམ་རྒྱུན་ཡོངས་གྲགས་ཁ་སང་ཉི་མ་ང་ཚོ་སྤྱོད་འཇུག་སློབ་ཁྲིད་བྱེད་དུས་ཞུས་ཚར། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་རྒྱུ་དེ་སྤྱོད་འཇུག་གཅིག་རེད་བ། ཨ་ནི་གཉིས་པ་དེ་ག་རེ་ལབ་ན། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་དབུ་མ་ཐལ་འགྱུར་བའི་གྲུབ་མཐའ་འཛིན་མཁན་ཡིན་པ་དེ་ག་འདྲ་སྐོར་ལ་སྤྱོད་འཇུག་ལེའུ་9པ་ཤེས་རབ་ཀྱི་ལེའུ་ཁ་ཐུག་སྟོང་པ་ཉིད་ཀྱི་སྐོར་ལ་བཤད་དུས། ཨ་ནི་དབུ་མ་ཐལ་འགྱུར་བའི་གི་ད་རིགས་ག་ལ་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཇི་མ་ཇི་བཞིན་བཤད་ཡོང་ད། མཁྱེན་སོང་། འོ་ད་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་མཛད་བཞག་རྒྱུ་གི་བསྟན་བཅོས་གཞན་དག་གཉིས་ག་རེ་ཡོད་ལབ་ན། བསླབ་པ་ཀུན་ལས་བཏུས་པ་ཟེར། བསླབ་བཏུས་ཟེར་གཅིག་རེད། དེ་ནས་མདོ་ཀུན་ལས་བཏུས་པ་ཟེར་ཅིག་ཡོད་ད། མདོ་ཀུན་ལས་བཏུས་པ་ཟེར་ད་དེ་གཉིས་ཡོད། ད་དེ་མ་ཡིན་པ་བསྟན་བཅོས་མང་པོ་ཡོད་ཀྱི་རེད་དེ། ཡིན་པ་ཡིན་ན་ཡང་ད་ཡོངས་གྲགས་ཀྱི་ད་འདི་གསུམ་དེ་སྐད་གྲགས་ཆེ་ཤོས་འདྲ་བོ་བརྩི་བ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་བཞག་རྒྱུ། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ། ཡ་ད་ང་ཚོ་ཐལ་འགྱུར་བའི་གྲུབ་མཐའ་དངོས་གཞི་འགོ་བཙུགས་ཡ་ཡིན་ད། ད་གཞི། གཞི་ལམ་འབྲས་བུ་གསུམ་འགྲོ་ར། ད་གཞི་དངོས་པོའི་གནས་ཚུལ། ད་གཞི་དངོས་པོའི་གནས་ཚུལ་ད་ག་རེ་ཤེས་དགོས་ན་ནམ་རྒྱུན་ཤེས་བྱ་ལ་དབྱེ་བ་ག་ཚོད་ཡོད་རེད། ད་ཤེས་བྱ་ལ་དབྱེ་ན་རྟག་པ་དང་དངོས་པོ། རྟག་པ་ལ་ནི་ག་རེ། ག་ཟེར་བ་རེད། དངོས་པོ་ལ་ནི་གཟུགས་དང་ཤེས་པ་ལྡན་མིན་འདུ་བྱེད་ལབ་ཡ་དེ་ཚོ་གང་ག་གྲུབ་མཐའ་འོག་མ་དང་གཅིག་པ་གཅིག་རྐྱང་རེད། ཁྱད་པར་མེད་པ་ཡོད་མ་རེད། ད་འདི་ན་དམིགས་བསལ་ག་རེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་མ་རེད། ད་གིན་ངས་ཞུས་ཡིན་པ། ཆོས་ཐམས་ཅད་རྟོག་པས་བཏགས་ཙམ་གྱི་ཡུལ་གྱི་ངོས་ནས་ཡོད་མ་རེད་ཟེར། ཁྱེད་ཤེས་པ། རྟོག་པས་བཏགས་ཙམ་ལབ་ཡ་ཙམ་སྒྲ་འདི་གིས་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་བཅད་ཀྱི་ཡོད། རྟོག་པས་ཀྱིས་ཕར་བཏགས་པ་རེད་མ་གཏོགས་ཡུལ་གྱི་ངོས་ནས་ཅི་ཡང་ཡོད་མ་རེད་ཟེར། ཙམ་སྒྲ་འདི་གིས་འདི་བཅད་ཡོང་བ་རེད་ད། འོ་འདི་གསུང་གི་ཡོད། ད་གཞི་སྒྲུབ་བྱེད་ཡུལ་ཤེས་བྱ་རྣམས་དོན་གཅིག་ལབ་ཡ་དེ་གཅིག་པ་གཅིག་རྐྱང་རེད། དབྱེ་ན་ག་རེ་ཡོད་ལབ་ན་རྟག་པ་དང་དངོས་པོ་ཟེར་ཡ་དང་། ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལབ་ཡ་དེ་ཚང་མ་གཅིག་པ་གཅིག་རྐྱང་། ད་ཡིན་ནའི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གི་འདོད་ཚུལ་འདི་ཏོག་ཙམ་མི་འདྲ་བ་འགྲོ་བྱེད་རེད་མ་གཏོགས་གཞན་གཅིག་པ་གཅིག་རྐྱང་རེད། ད་མངོན་གྱུར་དང་ལྐོག་གྱུར་ཟེར་ཡ་དེ་ད། མངོན་གྱུར་དང་ལྐོག་གྱུར་གཉིས། མ་གི་ག་ཟེར་བ་རེད། གྲུབ་མཐའ་འོག་མ་གཞན་དག་དེ་ཚོ་ལ་ཡ། ང་རང་ཚོ་ག་རེ་ལབ་ན་མངོན་སུམ་ཚད་མས་དངོས་སུ་རྟོགས་པར་བྱ་བ། རྗེས་དཔག་ཚད་མས་དངོས་སུ་རྟོགས་པར་བྱ་བ་འདི་ལ་མངོན་གྱུར་དང་ལྐོག་གྱུར་ཟེར་བཤད་རེད། མཁྱེན་སོང་། ད་འདི་ལབ་དུས་ཙམ་པ་ལ་མདོ་སྡེ་པ་དང་རང་རྒྱུད་པ་དང་སེམས་ཙམ་པ་དེ་ཚོ་ག་རེ་ཟེར་བ་ལ་ཤེས་བྱ་དང་ལྐོག་གྱུར་གཉིས་དེ་དོན་གཅིག་རེད། ཨ་ནི་དངོས་པོ་དང་མངོན་གྱུར་གཉིས་དོན་གཅིག་རེད། གང་ལྟར་མངོན་གྱུར་དང་ལྐོག་གྱུར་གཉིས་དེ་ག་རེ་ལབ་ན་འགལ་བ་མ་རེད་ལབ་པ། ད་ཤེས་བྱ་དང་མངོན་གྱུར་ལྐོག་གྱུར་གཉིས་དོན་གཅིག་རེད་ལབ་ན། མངོན་གྱུར་དེ་ལྐོག་གྱུར་ཡོང་དགོས་རེད། མངོན་གྱུར་དེ་ཤེས་བྱ་རེད་བ། ཡོད་པ་རེད་བ། གཞི་གྲུབ་རེད་བ། དེ་ཡིན་དུས་ཙམ་པ་ལ་ལྐོག་གྱུར་ཡིན་ལབ་དགོས་རེད། མངོན་གྱུར་ཚང་མ་ལྐོག་གྱུར་ཡིན་ལབ་དགོས་རེད། མངོན་གྱུར་དང་ལྐོག་གྱུར་གཉིས་དེ་འགལ་བ་འདུག་གོ་མ་རེད། ད་དབུ་མ་ཐལ་འགྱུར་བའི་ལུགས་ལ་མངོན་གྱུར་དང་ལྐོག་གྱུར་གཉིས་ཀྱི་འདོད་ཚུལ་དེ་རྦད་ལོགས་ཀ་བཞག་རྦད་ལོགས་ཀ་བཞག་དུས་ཙམ་པ་ལ། ད་མངོན་གྱུར་ལབ་ཡ་དེ་མངོན་སུམ་ཚད་མས་དངོས་སུ་རྟོགས་པར་བྱ་བ་དང་ལྐོག་གྱུར་ལབ་ཡ་དེ་རྗེས་དཔག་ཚད་མས་དངོས་སུ་རྟོགས་པར་བྱ་བ་ཟེར་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། མཁྱེན་སོང་། ད་མངོན་གྱུར་ལབ་ན་ག་འདྲ་ཅིག་ལབ་དགོས་ལབ་ན། སོ་སོ་སྐྱེ་བོ་རྣམས་ཀྱིས། ཤེས་བྱ་ལ་དབྱེ་ན་འདི་ལྟ། མངོན་གྱུར་དང་ལྐོག་གྱུར་དང་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གི་འདོད་ཚུལ་ཏོག་ཙམ་ལོགས་ཀ་རེད་མ་གཏོགས་གཞན་པ་རྟག་པ་དང་དངོས་པོ་ཟེར་དེ་ཚོ་འདོད་ཚུལ་གཅིག་པ་གཅིག་རྐྱང་རེད། ད་མངོན་གྱུར་ལྐོག་གྱུར་ཀུན་རྫོབ་བདེན་པ་དོན་དམ་བདེན་པའི་གི་འགྲེལ་བཤད་རྒྱབ་སྟངས་དེ་ཐལ་འགྱུར་བའི་ལུགས་ལོགས་ཀ་ཅིག་ཡོད་པ་ཡིན་ཙང་། ད་མངོན་གྱུར་གྱི་གོ་དོན་ག་རེ་ལབ་ན་འདི་རེད། རྟགས་ལ་མ་བརྟེན་པ། མྱོང་སྟོབས་ཀྱིས་རྟོགས་ནུས་པ། སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མར་རྟོགས་འོང་དུས་ཙམ་པ་རྟགས་ལ་བརྟེན་དགོས་མ་རེད། མྱོང་སྟོབས་ཀྱིས་རྟོགས་ཐུབ་ཡས་དེ་ལ། ཨ་ནི་ག་རེ་ཟེར་བ་ལབ་ན། ཨ་ནི་མངོན་གྱུར་ལབ་ཀྱི་རེད། དཔེར་ན་ང་ཚོ་འདི་དེབ་རེད། འདི་སྨྱུ་གུ་རེད་ལབ་ཡས་དེ་རྒྱུ་མཚན་བཀོད་དགོས་མ་རེད་བ། རྟགས་ལ་བརྟེན་དགོས་ཀྱི་མ་རེད། རྒྱུ་མཚན་ལ་བསམ་བཏང་དགོས་མ་རེད། མཁྱེན་སོང་། ད་རྟགས་དང་རྒྱུ་མཚན་ལ་བརྟེན་ནས་རྟོགས་དགོས་ཡས་ཀྱི་ཨ་ནི་ག་རེ་ཡིན་ན་ཡང་ཆོས་ག་རེ་རེད་ཕྱིན་པ་ཡིན་ན་དེ་ལ་ལྐོག་གྱུར་རེད་ལབ་པ་རེད། བྱས་ཙང་གཅིག་རྟགས་ལ་བརྟེན་དགོས་པ་རེད། གཅིག་ལ་རྟགས་ལ་བརྟེན་ཡོད་མ་རེད་བ། ཨ་ནི་མངོན་གྱུར་དང་ལྐོག་གྱུར་གཉིས་དེ་འགལ་བ་ཆགས་འགྲོ་བ། དབུ་མ་ཐལ་འགྱུར་བའི་ལུགས་ལ་ཁོ་གཉིས་གཞི་མཐུན་ཡོད་མ་རེད། བྱས་ཙང་མངོན་སུམ་གྱི་མངོན་གྱུར་གྱི་དབང་པོའི་ཡུལ་གྱི་ལྐོག་ཏུ་མ་གྱུར་པའི་ཆོས་རྣམས་དོན་གཅིག་ཡིན་ལ། ད་མཚན་གཞི་ག་རེ་ལབ་ན་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཚང་མ་མངོན་གྱུར་རེད་ད། མངོན་གྱུར་ལབ་ན་དེ་ཙམ་མ་གཏོགས་བཞག་ཡ་ཡོད་མ་རེད། གཞན་ཚང་མ་ལྐོག་གྱུར་འདྲ་བོ་ཆགས་འགྲོ་གི་ད། གཟུགས་སྒྲ་དྲི་རོ་རེག་བྱ། དཔེར་ན་གཟུགས་ཡིན་ན་ང་ཚོ་མིག་གིས་མཐོང་ཡ་རེད། ཁོ་རྒྱུ་མཚན་ལ་བལྟ་དགོས་མ་རེད་བ། སྒྲ་ཡིན་ན་ང་ཚོ་ཨམ་ཅོག་གོ་ཐུབ་རེད། རྒྱུ་མཚན་ལ་བརྟེན་དགོས་མ་རེད་བ། འོ་ད་དེ་ཚོ་ཁྲིད་དེ་ད་དྲི་ཞིམ་པོ་དེ་ཚོ་རྒྱུ་མཚན་ལ་བརྟེན་དགོས་མ་རེད། རོ་དེ་ཚོ་རྒྱུ་མཚན་ལ་བརྟེན་དགོས། རྟགས་ལ་བརྟེན་དགོས་མ་རེད། མྱོང་སྟོབས་ཀྱིས་རྟོགས་ཐུབ་ཀྱི་རེད་ཟེར། ད་རྟགས་ལ་བརྟེན་དགོས་ཡ་དེ་ག་རེ་ལབ་ན་རྒྱུ་མཚན་སམ། རྟགས་ལ་བརྟེན་ནས་རྟོགས་དགོས་ཡ་གི་ཆོས་ཤེས་བྱ། རྟགས་ལ་བརྟེན་ནས་རྟོགས་དགོས་ཡ་གི་ཤེས་བྱ་ཟེར་ན་ད་ཆོས་དེ་ལ་ལྐོག་གྱུར་ལབ་པ། ད་ལྐོག་གྱུར་བྱས་མངོན་སུམ་མ་ཡིན་པ་བྱས་རྗེས་དཔག་གི་གཞལ་བྱ་རྣམས་ཏེ། དཔེར་ན་ག་ཞག་ལ་སྒྲ་མི་རྟག་པ་ཟེར། སྒྲ་དེ་མི་རྟག་པ་ཡིན་པ་དང་སྟོང་པ་ཉིད་ཟེར་ཡ་དེ་ཚོ་ག་རེ་ལ་ལྐོག་གྱུར་ར། དང་སྟོང་པ་ཉིད་ལབ་ཡ་དེ་ང་རང་ཚོ་གི་མིག་གིས་མཐོང་ཡ་དང་ཨམ་ཅོག་གིས་གོ་བ་ཙམ་ལམ་སང་རྟོགས་ཐུབ་ཡ་དེ་འདྲ་མ་རེད་བ། སྟོང་པ་ཉིད་ལབ་ཡ་དེ་རྒྱུ་མཚན་བསམ་བཏང་གས་སོ། རྒྱུ་མཚན་དང་དེ་ཚོ་དཔྱད་པ་བྱས་ནས་རྒྱུ་མཚན་ལ་བརྟེན་ནས་རྟོགས་དགོས་ཡ་གི་རིགས་དེ་ལ་ཨ་ནི་ལྐོག་གྱུར་ལབ་ཀྱི་རེད། ད་མངོན་གྱུར་དང་ལྐོག་གྱུར་གཉིས་དེ་ད་འགལ་བ་རེད་ད། དབུ་མ་ཐལ་འགྱུར་བའི་ལུགས་ལ་འགལ་བ་རེད་ལབ་དགོས་པ་ད། གསལ་པོ་ཆགས་སོང་། སློབ་ཕྲུག་ཚོ་འགྲིག་སོང་། མངོན་གྱུར་དང་ལྐོག་གྱུར་སྐོར་ལ་འགྲིག་སོང་། འགྲིག་སོང་ངས། ད་དབུ་མ་རང་རྒྱུད་པ་མན་ཆད་ཀྱི་འདོད་ཚུལ་དང་། ཁ་ས་དབུ་མ་ཐལ་འགྱུར་བ་མན་ཆད་ཀྱི་རང་རྒྱུད་པ་དང་སེམས་ཙམ་པ་དང་བྱེ་བྲག་སྨྲ་བ་མདོ་སྡེ་པ་འདི་ཚོ་གི་འདོད་ཚུལ་དང་། ད་ལྟ་དབུ་མ་ཐལ་འགྱུར་བའི་འདོད་ཚུལ་གཉིས་དེ་རྦད་ལོགས་ཀ་ཆགས་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་ཁྱད་པར་ཡོད་རེད་ཞུ་ཡ་ཡིན། མངོན་གྱུར་དང་ལྐོག་གྱུར་ཟེར། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལས་ད་འདི་ཡང་ལོགས་ཀ་ཞིག་ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་མཚན་ཉིད་ག་རེ་ལབ་ན་འདི་རེད་ད། ཀུན་རྫོབ་བདེན་པའི་མཚན་ཉིད་ག་རེ་ལབ་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མ། རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ་ལ། ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལབ་ན། འཕགས་པའི་རྒྱུད་ཀྱི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཟེར་བ་རང་། འཕགས་པའི་རྒྱུད་ཀྱི་མཉམ་གཞག་ཡེ་ཤེས་ཟེར་ན་འདྲ་འདུག་སྟོང་པ་ཉིད་མངོན་སུམ་དུ་མཐོང་ངེས་ཀྱི་ཤེས་པ་བརྗོད་ར། འཕགས་པའི་མཉམ་གཞག་ཡེ་ཤེས་ཟེར་ན་འདིར་ད་སྟོང་པ་ཉིད་མངོན་སུམ་དུ་མཐོང་ངེས་ཀྱི་འཕགས་པའི་གི་ཤེས་པ་འདི་ལ་འཕགས་པའི་མཉམ་གཞག་ཡེ་ཤེས་ཟེར། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་བོ། འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་པའི་ཨ་ནི་ཤེས་པ་ག་འདྲས་འདྲ་བྱས་ན་ང་རང་ཚོའི་རྒྱུད་ཀྱི་ཤེས་པ་ཚང་མ་ག་རེ་ལབ་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལ། ད་དོན་དམ་དཔྱོད་བྱེད་ཀྱི་ཚད་མ་ལབ་ན་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་ལབ་ན་སྟོང་པ་ཉིད་ལ་ཡ་མངོན་སུམ་དུ་མཐོང་ངེས་ཀྱི་ཤེས་པ་འདི་ལ་ཡ་ཨ་ནི་དོན་དམ་དཔྱོད་བྱེད་ཀྱི་ཚད་མ་ལབ། འོ་ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དང་དོན་དམ་དཔྱོད་བྱེད་ཀྱི་ཚད་མ་གཉིས། བྱས་ཙང་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་འདི་ལ་འདི་ངའི་སྨྱུ་གུ་དཔེར་ན་དེབ་འདི་མཐོང་བ་ནང་བཞིན་ངེད་ཀྱི་མིག་གི་ཤེས་པ་འདི་ལ་མངོན་སུམ་འདི་ལ་མངོན་སུམ་ཚད་མ་འདི་ལ། དེབ་འདི་མཐོང་བ་ནང་བཞིན་དེབ་འདི་དངོས་ཡོད་གནས་ཚུལ་ལ་ཡོད་རེད་བ། བྱས་ཙང་ཚད་མར་སོང་བ། ད་འདི་འདྲའི་འདྲ་བོ་ཅིག་གོ་བ་ཅིག་མ་གཏོགས་རག་གི་ཡོད་མ་རེད་ད། གང་ལྟར་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་འདི་གིས་ཨ་ནི། ཚད་མ་འདི་གིས་དཔེར་ན་དེབ་འདི་ཀུན་རྫོབ་བདེན་པ་རེད་ལབ་པ་ཡིན་ན། དེབ་འདི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ། རང་ཉིད་མངོན་སུམ་དུ་མཐོང་ངེས་ཀྱི་མིག་གི་ཤེས་པ་སྦྱོར་མངོན་སུམ་ཚད་མ་འདི་གིས་མཐོང་བ་ནང་བཞིན་ཨ་ནི་དངོས་ཡོད་གནས་ཚུལ་ལ་དེབ་འདི་ཡོད་པ་ཡིན་ཙང་ཨ་ནི་ཚད་མར་སོང་བ་ལ་འདུག་སེ་བྱ་དགོས། གལ་སོང་། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེབ་འདི་ཀུན་རྫོབ་བདེན་པ་རེད་ལབ་པ་ད། ད་དཔེར་ན་འདི་ཁ་པར་འདི་ཀུན་རྫོབ་བདེན་པ་རེད་ལབ་ན་རེད་ལབ་པ་ད། ཁ་པར་འདི་ཀུན་རྫོབ་བདེན་པ་ཡིན་ཏེ། ཁ་པར་འདི་ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ག་རེ་ལབ་ན། ད་ཁ་པར་འདི་མཐོང་ངེས་ཀྱི་མིག་གི་ཤེས་པ་མངོན་སུམ་གྱི་དེ་མངོན་སུམ་ཚད་མ་བརྗོད་ར། མིག་གི་ཤེས་པ་མངོན་སུམ་ཚད་མ་འདི་གིས་མཐོང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཁ་པར་འདི་བསྡད་ཡོད་རེད་བ། ཁ་པར་འདི་ཡོད་པ་ཡིན་ཙང་ད་ཚད་མར་སོང་བ་འདུག་སེ་ལབ་པ་ད། འགྲིག་སོང་། གསལ་པོ་ཆགས་སོང་། ཐ་སྙད་དཔྱོད་བྱེད་ཀྱི་ཚད་མ། རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ། འོ་ད་འདུག་སེ་བྱས་ནས་ཤེས་དགོས། ད་དབུ་མ་ཐལ་འགྱུར་བ་ལ་རྙོག་དྲ་ཚ་བོ་ཅིག་ག་རེ་ཡོད་རེད་ལབ་ན། དབུ་མ་ཐལ་འགྱུར་བའི་གི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་དེ་རྒྱུན་ནས་ཁས་ལེན་དགོས་མ་རེད་ད། ཀུན་རྫོབ་བདེན་པ་ལ་དབྱེ་བ། དབུ་མ་རང་རྒྱུད་པའི་གི་ག་ལབ་པ་རེད། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་ནས་དབྱེ་བ་ཕྱེ་དགོས་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ལབ་ཡ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ལབ་ཡོད། བྱས་ཙང་རྩ་བ་ཉིད་ནས་མེད་སྟངས་ག་རེ་ལབ་ན། དཔེར་ན་ང་རང་ཚོ་འདི། དབུ་མ་རང་རྒྱུད་པ་ག་ལབ་པ་རེད། དབུ་མ་རང་རྒྱུད་པའི་གི་འདི་ཡང་དག་ཀུན་རྫོབ་རེད་ལབ་པ་རེད། འདི་ཡང་དག་ཀུན་རྫོབ་ཡིན་སྟངས་འདི་ག་རེ་ལབ་ན། ཡང་དག་ཀུན་རྫོབ་ཡིན་སྟངས་འདི་ག་རེ་ལབ་ན། ང་ཚོ་མོ་བེལ་འདི་མཐོང་བ་ནང་བཞིན་ཁ་པར་འདི་མཐོང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡོད་རེད་བ། ཀུན་རྫོབ་བདེན་པ་ནི་རེད་བ་ཁོ། ནི་ཁོས་མཐོང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡོད་པ་ཡིན་ཙང་འདི་ཡང་དག་ཀུན་རྫོབ་རེད་ལབ་ཡོད་རེད་བ། ད་འོ་འདུག་སེ་བྱས་ནས་འགྲེལ་བཤད་རྒྱག་དགོས་རེད་ད། དབུ་མ་རང་རྒྱུད་པའི་འགྲེལ་བཤད་རྒྱག་ན་འདི་རྒྱག་དགོས་རེད། ད་དབུ་མ་ཐལ་འགྱུར་བས་ག་རེ་ལབ་དགོས་ལབ་ན། ང་ཚོ་ཁ་པར་འདི་སྟོང་པ་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད་ལབ་ཚར། ཁ་པར་འདི་སྟོང་པ་རེད་ལབ་ཚར་བ། ཁ་པར་འདི་སྟོང་པ་རེད་ལབ་ཚར། ད་ཁོ་གཉིས་ཀ་གི་དོན་དག་རྡོག་རྡོག་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་མ་ལེན་ལེན་མ་ལེན་གྱི་ཐོག་ནས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་དབྱེ་བ་ཕྱེ་སྟངས་འདྲ་བོ་འདི་འདི་རེད་ད། རང་རྒྱུད་པའི་གི་རང་གི་མཚན་ཉིད་ཀྱིས་གྲུབ་ཡོད་པ་ཡིན་ཙང་ཡང་དག་ཀུན་རྫོབ་ལབ་ཡ་ཅིག་དང་ལོག་པའི་ཀུན་རྫོབ་ལབ་ཡ་ཅིག་བཞག་དགོས་ཐུག་གོ། ཐལ་འགྱུར་བས་ཁས་ལེན་དགོས་མ། རང་གི་མཚན་ཉིད་ཀྱིས་གྲུབ་པ་ཞིག་མེད་ཡ་ཙང་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཡོད་མ་རེད། ཀུན་རྫོབ་བདེན་པ་ཡིན་ན་ལོག་པའི་ཀུན་རྫོབ་ཡིན་པས་ཁྱབ་རེད་ལབ་པ་ད། ད་འདི་ལབ་སྟངས་ག་རེ་ག་འདྲ་ཅིག་ཐུག་གོ་རེད་ལབ་པ་ཡིན་ན། ག་ལབ་ན། ཁ་པར་འདི་སྟོང་པ་རེད་ལབ་པ་ད། རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད་ལབ། ག་ལབ་ན། ཁ་པར་འདི་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད་བ་ལབ། ཁ་པར་འདི་ཁོ་ག་རེ། ད་གིན་ཁ་སང་ང་ཚོ་ཁ་སང་ད་གིན་ངས་བཤད་པ་ན། ལག་པ་བརྡབ་དུས་རྒྱུ་དང་རྐྱེན་གཉིས་འཕྲད་པ་ལ་བརྟེན་ནས། ལག་པ་གཉིས་འཕྲད་པ་ལ་བརྟེན་ནས་སྒྲ་བྱུང་བ་རེད། ཁོ་འདིའི་ནང་ལོགས་ལ་ཆ་ཤས་མང་པོ་ཅིག་དང་རྒྱུ་དང་རྐྱེན་མང་པོ་ཅིག་ཚུར་ཐོན་ནས་ཁ་པར་འདི་ཆགས། ཁ་པར་ཁོ་རང་གང་གི་རེད་ལབ་ན་མ་ཅིག་བཙལ་ག་འགྲོ་ན་ཁ་པར་ལབ་ཡ་དེ་གང་གི་རེད་བས། རེད་བ། དཔེར་ན། ང་བསྟན་འཛིན་བསོད་ནམས་ཟེར་ག་གི་རེད། ངའི་མིག་དེ་རེད། ངའི་སྣ་ཁུག་དེ་རེད། ངའི་ཨམ་ཅོག་དེ་རེད། གང་གི་རེད་བས་ཟེར། རེ་རེ་བཞིན་མར་བཙལ་ག་འགྲོ་ན་ཨ་ནི་རག་ཡ་ཡོད་མ་རེད། བྱས་ཙང་ཁ་པར་འདི་གང་གི་རེད་བས། ཁ་པར་གྱི་འདིའི་ནང་གི་ད་རྒྱུ་ཆ་མང་པོ་ཡོད་ར། བེ་ཊི་རི་དེ་རེད་བས། འདིའི་ནང་གི་སིམ་ཀར་དེ་རེད་བས། ཕྱི་ལོགས་ཀྱི་སི་ཀི་རིན་དེ་རེད་བས། རེ་རེ་བཞིན་མར་བསྟན་པར་བཙལ་བ་བྱས་ན་བཙལ་ག་འགྲོ་ན་ཁ་པར་འདི་རེད་ཟེར་ཡ་ཅིག་ཅེས་རག་མ་རེད་ལབ། དེ་འདྲ་ཅིག་མེད། ད་ང་ཚོའི་གི་མཐོང་དུས་ཙམ་པ་ག་རེ། ཁ་པར་ལབ་ཡ་ཅིག་མཛུབ་གུ་བཙུགས་ས་ཡོད་པ་འདྲ་མཐོང་གི་རེད་དེ། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཁ་པར་ཟེར་ཡ་དེ་མཛུབ་གུ་བཙུགས་ས་ཡོད་མ་རེད། འདི་རེད་ཟེར་སྟོན་ཡ་ཡོད་མ་རེད། བྱས་ཙང་ང་ཚོ་མཐོང་བ་དངོས་ཡོད་གནས་ཚུལ། ང་ཚོའི་གི་མཐོང་ཚུལ་དང་དངོས་ཡོད་གནས་ཚུལ་གཉིས་དེ་ལོགས་ཀ་ཆགས་བསྡད་ཡོད་རེད་ལབ། བྱས་ཙང་ཁོས་ག་རེ་རྫུན་པ་རེད། ཀུན་རྫོབ་བདེན་པ་ཡིན་ན་རྫུན་མ་ཡིན་དགོས་རེད། རྫུན་པ་ཡིན་དགོས་རེད་ཟེར་བ་དང་། ག་ལ་རྫུན་མ་ལབ་ན་ང་ལབ་པ་རེད། ང་ཚོའི་གི་སྣང་མཐོང་ཚུལ་དང་ཨ་ནི་དངོས་ཡོད་གནས་ཚུལ་གཉིས་དེ་ལོགས་ཀ་ཆགས་སོང་ན་རྫུན་མ་རེད་ལབ་པ་རེད། ང་ཚོའི་གི་མཐོང་ཕྱོགས་དེ་དངོས་ཡོད་གནས་ཚུལ་ནི་མེད་ན་རྫུན་མ་ཆགས་ར། དེ་ནང་བཞིན། དབུ་མ་ཐལ་འགྱུར་གྱི་ཁ་ལ་ཁ་པར་འདི་རྫུན་མ་རེད་ལབ་པ་རེད། རྫུན་མ་ལབ་ཡའི་ཚིག་དེ་བེད་སྤྱོད་མ། རྫུན་པ་ལབ་ཡའི་ཚིག་དེ་བེད་སྤྱོད་བཏང་། རྫུན་པ་རེད། རྫུན་པ་ག་འདྲས་རེད་ལབ་དུས་ཙམ་པ་ལ་ཁ་པར་འདི་ང་ཚོ་མཐོང་དུས་ག་འདྲ་མཐོང་གི་ཡོད་རེད་ལབ་ན། བདེན་པར་གྲུབ་པ་མཐོང་གི་ཡོད་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་མཐོང་གི་ཡོད་རེད་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པ་ག་འདྲས་མཐོང་གི་ཡོད་རེད་ལབ་ན། ཁ་པར་འདི་གཅིག་མཛུབ་གུ་བཙུགས་ས་ཡོད་དེ་བཟོ་འདྲ་མཐོང་གི་ཡོད་རེད་ཟེར་ད། ཕ་གི་ཁ་པར་ཟེར་ཡ་ཅིག་ཡུལ་གྱི་ངོས་ནས་མཛུབ་གུ་བཙུགས་ས་ཡོད་དེ་བ་ལིང་ལིང་ཅིག་མཐོང་གི་ཡོད་རེད། འདི་ལ་ཡ་བདེན་པར་གྲུབ་པ་ལབ་པ་དེ་འདྲས་ཅིག་ཡོད་མ་རེད་ལབ་པ་དང་། དེ་འདྲས་ཅིག་ཡོད་མ་རེད་ལབ་ནས་ལབ་མཁན་འདི་ཨ་ནི་དབུ་མ་ཐལ་འགྱུར་བས་ལབ་ཀྱི་ཡོད་རེད་ད། བྱས་ཙང་ང་ཚོའི་གི་གནས་ཚུལ་ག་འདྲ་རེ་མཐོང་པ་ཡིན་ན་ཡང་ག་རེ། གཅིག་ཕ་ནས་ཡུལ་གྱི་ངོས་ནས་མཛུབ་གུ་བཙུགས་ས་ཡོད་པ་ལིང་ལིང་ཅིག་མཐོང་གི་རེད། དེ་ལ་ཨ་ནི་ག་རེ་ལབ་པ་ལབ་ན་བདེན་པར་གྲུབ་པ་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པ་བདེན་པར་གྲུབ་པ་ཟེར། ད་དེ་ཡོད་མ་རེད་ལབ་པ་རེད་ད་དབུ་མ་ཐལ་འགྱུར་བས། དེ་འདྲས་ཅིག་ཡོད་མ་རེད་ལབ་པ་རེད། བྱས་ཙང་། སྣང་ཚུལ་དང་གནས་ཚུལ་གཉིས་དེ་མཐུན་གྱི་མེད་པ་ཡིན་ཙང་ཡང་དག་པ་ཅིག་ཡོད་མ་རེད། ཚང་མ་ལོག་པ་རེད་ལབ། སྣང་ཚུལ་ལ་ག་རེ་སྣང་གི་ཡོད་རེད་ལབ་ན། ཚང་མ་ལོ་གཅིག་མཛུབ་གུ་བཙུགས་ས་ཡོད་བསྡད་པའི་གི་བློ་ལིང་ལིང་ཞིག་མཐོང་གི་ཡོད་རེད་ཟེར། ཡིན་ན་དངོས་ཡོད་གནས་ཚུལ་ལ་དེ་འདྲས་ཅིག་ཡོད་མ་རེད། དེ་འདྲས་ཅིག་མེད་པ་ཡིན་ཙང་། སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཆགས་བསྡད་ཡོད་རེད། ཀུན་རྫོབ་བདེན་པ་ཡིན་ན་སྣང་ཚུལ་གནས་ཚུལ་མི་མཐུན་པ་ཡིན་པས་ཁྱབ། ད་དོན་དམ་བདེན་པ་ལབ་ན་སྟོང་པ་ཉིད་ར། སྟོང་པ་ཉིད་དེ་ག་རེ། སྣང་ཚུལ་ལ་ཡང་ཡུལ་གྱི་ངོས་ནས་ཡོད་པ་སྣང་གི་ཡོད་མ་རེད། གནས་ཚུལ་ལ་ཡང་ཡུལ་གྱི་ངོས་ནས་ཡོད་མ་རེད་བ་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་གི་ཡོད་མ་རེད་ལ། གནས་ཚུལ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་ཡོད་མ་རེད། བྱས་ཙང་སྟོང་པ་ཉིད་མཐོང་དུས་ག་རེ་མཐོང་གི་རེད། ཡུལ་གྱི་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་འདྲ་མཐོང་གི་ཡོད་མ་རེད་ལ། ཨ་ནི་དངོས་ཡོད་གནས་ཚུལ་ལ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་ཡོད་མ་རེད་བ། བྱས་ཙང་སྟོང་པ་ཉིད་དེ་སྣང་ཚུལ་དང་གནས་ཚུལ་གཉིས་མཐུན་པ་རེད། སྟོང་པ་ཉིད་མ་ཡིན་པའི་ང་རང་ཚོ་དེབ་ཟེར་ཡ་དང་སྨྱུ་གུ་ཟེར་ཡ་དང་ཁ་པར་ཟེར་ཡ་དང་མོ་ཊ་ཟེར་ཡ་དང་ལེབ་ཊོབ་ཟེར་ཡ། འདི་ཚོ་ཚང་མ་ག་རེ་ལ་སྣང་ཚུལ་གནས་ཚུལ་མི་མཐུན་པ་རེད། ཡང་དག་པ་ཅིག་ཡོད་མ་རེད། ཚང་མ་ལོག་པ་རེད། བྱས་ཙང་ཀུན་རྫོབ་བདེན་པ་ཡིན་ན་ལོག་པ་ཡིན་པས་ཁྱབ། ཡང་དག་པ་ཅིག་མེད་ལབ་པ་ད། ད་གོ་བ་འདྲ་ཞིག་རག་སོང་། རག་སོང་གི་ལ། ཨོ་ད་དེ་འདྲས་ཅིག་གཞན་དག་འདི་གི་གོ་བ་རག་སོང་། སོང་། ཨོ་གཞན་དག་ཚང་མ་ཡག་པོ་གོ་བརྡ་འཕྲོད་སོང་། ད་གཏིང་ཟབ་པོ་འདྲ་བོ་ཅིག་གྲུབ་མཐའ་གི་སྐོར་ལ་བཤད་དུས་ཡང་ཏོག་ཙམ་ཕྲུ་གུར་དང་། བྱས་ཙང་ད་འདི་ཟེར་དུས་ཙམ་པ་ལ་ད་ག་རེ། ཡང་ལོག་གི་ཀུན་རྫོབ་གཉིས་མི་ཕྱེད་ཟེར། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་མི་ཕྱེད་དེ། ཀུན་རྫོབ་བདེན་པ་ཡིན་ན་ཡང་དག་པ་མ་ཡིན་པས་ཁྱབ་རེད། ཡང་དག་པ་ཅིག་ཡོད་མ་རེད། སྣང་ཚུལ་དང་གནས་ཚུལ་མཐུན་པ་ཅིག་ཡོད་མ་རེད་ལ། ཀུན་རྫོབ་བདེན་པ་ལ། དེ་ཡིན་ན་ལོག་པ་ཡིན་པས་ཁྱབ་པའི་ཕྱིར། ད་ཀུན་རྫོབ་བདེན་པ་ཡིན་ན་ལོག་པ་ཡིན་པས་ཁྱབ་རེད་ཟེར་ད། ཨོ་ཟེར་དེ་ཡིན་ན་ལོག་པ་ཡིན་དགོས་པའི་ཕྱིར། འོན་ཀྱང་ད་ཡིན་ན་ཡང་ཀུན་རྫོབ་བདེན་པ་ཡིན་ན་ལོག་པ་ཡིན་པས་ཁྱབ་ཚར་བ། ཀུན་རྫོབ་བདེན་པ་ལ་ཡང་དག་པ་དང་ལོག་པ་ཅིག་ད་ཡོད་མ་རེད། ཡོད་མ་རེད། ཚང་མ་ལ་ལོག་པ་ཡིན་པས་ཁྱབ་ཚར་རེད། ད་ཡིན་ན་ཡང་འཇིག་རྟེན་པའི་གི་བློ་ལ་ལྟོས་ནས་ཨ་ནི་ཡང་དག་པ་དང་ལོག་པ་ལ་ཕྱེ་གི་མ་གཏོགས་སྤྱིར་བཏང་ནི་ཀུན་རྫོབ་བདེན་པ་ལ་ཡང་དག་པ་དང་ལོག་པ་ལ་ཕྱེ་གི་མེད། ད་འཇིག་རྟེན་པའི་གི་ག་ལ་འོ་ལ་ལ། ང་རང་ཚོ་ང་ཚོ་ཁ་སང་ཉི་མ་ང་ཚོ་བློ་རིག་བསླབ་དུས་ག་རེ། འཁྲུལ་རྒྱུ་གནས་ལ་ཡོད་པ། འཁྲུལ་རྒྱུ་རྟེན་ལ་ཡོད་པ། འཁྲུལ་རྒྱུ་ཡུལ་ལ་ཡོད་པ། འཁྲུལ་རྒྱུ་དེ་མ་ཐག་རྐྱེན་ལ་ཡོད་པ་ལབ་ཀྱི་ཡོད་པ། བྱས་ཙང་ འཕྲལ་གྱི་འཁྲུལ་རྒྱུ་དེ་འདྲས་ཀྱིས་མ་བསླད་པ་བྱས། འཁྲུལ་ཤེས་འཁྲུལ་རྒྱུ་དེ་འདྲས་ཀྱིས་མ་བསླད་པ། གང་ལྟར་འཕྲལ་གྱི་འཁྲུལ་རྒྱུ་གིས་མ་བསླད་པའི་ཤེས་པ། འཁྲུལ་ཤེས་མ་ཡིན་པའི་གི་ཤེས་པ་གི་ངོ་བོ་ལ་ཡོད་པ་ཡིན་ཙང་། འཁྲུལ་རྒྱུ་འཁྲུལ་ཤེས་མ་ཡིན་པའི་ཤེས་པ་དེ་གིས་མཐོང་བ་ནང་བཞིན། ཨ་ནི་དངོས་ཡོད་གནས་ཚུལ་ལ་ག་ལབ་རེད། ཡོད་རེད་ལབ་ར། དབུ་མ་ཐལ་འགྱུར་བའི་གི་ཁ་པར་འདི་སྟོང་པ་རེད་ལབ་ཀྱི་ཡོད་རེད་མ་གཏོགས། ཁ་པར་འདི་ཡོད་མ་རེད་ལབ་ཀྱི་ཡོད་མ་རེད། ཆོས་ཐམས་ཅད་ཡོད་མ་རེད་ལབ་ཀྱི་ཡོད་མ་རེད། སྟོང་པ་ཉིད་ལ་ཡང་གོ་བ་དེ་ག་རེ། རྟེན་འབྲེལ་ཟེར་ཏེ། རྟེན་ཅིང་འབྲེལ་བར་འབྱུང་བ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་སྟོང་པ་རེད་ལབ་པ། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ལབ་ཡ་དེ་མེད་ན་གཅིག་གཅིག་ལ་བརྟེན་ཡ་ཡོད་མ་རེད། རྟེན་ཅིང་འབྲེལ་བར་འབྱུང་ཡ་ཡོད་མ་རེད་བ། ཡོད་པ་ཡིན་ཙང་རྟེན་ཅིང་འབྲེལ་བར་འབྱུང་བ་རེད་བ། བྱས་ཙང་ཡོད་པ་ཡིན་ཙང་སྟོང་པ་རེད་ལབ་ཀྱི་ཡོད་རེད་བ། སྟོང་པ་ལ་ཡང་གོ་བ་དེ་འདི་རྒྱག་གི་ཡོད་རེད། སྟོང་པ་ཟེར་ཡ་དེ་མེད་པའི་དོན་དག་མ་རེད་བ། བྱས་ཙང་སྟོང་པ་ཉིད་ཟེར་ཡ་དེ་གོ་བ། སྟོང་པ་ཟེར་ཡ་གོ་བ་དེ་མེད་པའི་དོན་དག་མ་རེད། འོ་ན་སྟོང་པ་ལབ་ཡ་དེ་ག་རེ། གཅིག་བཙལ་ག་འགྲོ་ན་འདི་རེད་ཟེར་ཡ་ཅིག་ང་རང་ཚོས་མཐོང་དུས་ག་རེ། འདི་མཛུབ་གུ་བཙུགས་ས་ཡོད་པ་ལིང་ལིང་མཐོང་བསྡད་ཡ་འདི་འདྲ་ཅིག་ཡོད་མ་རེད། མཛུབ་གུ་བཙུགས་ས་ཅིག་ཡོད་མ་རེད་ཟེར། ད་ག་ད་ཡུལ་གྱི་ངོས་ནས་འདི་རེད་ཟེར་སྟོན་ཡ་ཅིག་ཡོད་མ་རེད་ཟེར། འདི་སྐད་ཆ་འདི་ཞིག་ཡོད་ར། གལ་སྲིད་ད་ག་རེ། ཡུལ་གྱི་ངོས་ནས་འདི་རེད་ཟེར་ཡ་ཅིག་སྟོན་ཡ་མེད་པ་ཡིན་ན་མེད་རེད་ཟེར་ལབ་གི་ཡོད་མ་རེད། ཡོད་རེད་ཟེར་གོ་ར། བྱས་ཙང་ཁ་པར་འདི་འཇིག་རྟེན་པའི་གི་མཐོང་བ་ནང་བཞིན་ཡོད་རེད། ཡུལ་གྱི་ངོས་ནས་ཡོད་མེད་ན་ཡང་སྤྱིར་བཏང་ནས་ཡོད་རེད། བྱས་ཙང་ཡོད་པ་ཡིན་ཙང་ཨ་ནི་ག་རེ། མིག་གི་ཤེས་པ་འདི་ཁ་པར་མཐོང་བ་ནང་བཞིན་ཡོད་པ་ཡིན་ཙང་། འཇིག་རྟེན་པའི་མིག་གི་ཤེས་པ་མཐོང་བ་ནང་བཞིན་ཡོད་པ་ཡིན་ཙང་ཨ་ནི། ག་ལབ་རེད། ཡང་དག་པའི་ཀུན་རྫོབ་རེད། ག་ས་འཇིག་རྟེན་ཤེས་ངོ་ལ་ལྟོས་ནས་ཨ་ནི་ཡང་དག་པ་ཅིག་རེད། ཡང་དག་ཀུན་རྫོབ་རེད། འཇིག་རྟེན་ཤེས་ངོ་ལ་བརྟེན་ནས་ཡང་དག་ཀུན་རྫོབ་ཅིག་ཡོད། སྤྱིར་བཏང་ནས་ཡང་དག་ཀུན་རྫོབ་མེད། ཀུན་རྫོབ་བདེན་པ་ཡིན་ན་ལོག་པ་ཡིན་པས་ཁྱབ་ཟེར་ལ་ད། མཁྱེན་སོང་། ཙ་འཇིག་རྟེན་ཤེས་ངོ་ལ་བརྟེན་ནས་ཨ་ནི་ལོག་པ་ག་རེ་བཞག་གོ་ལབ་ན། དཔེར་ན་ང་རང་ཚོ་གི་དཔེར་ན་ཆ་བཞག་ན་གངས་རི་སྔོན་པོ་མཐོང་བའི་ཤེས་པ་འདྲ་བོ་ཆ་བཞག་ན། འཇིག་རྟེན་ཤེས་ངོ་ལ་གངས་རི་སྔོན་པོ་མཐོང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་གངས་རི་སྔོན་པོ་ཡོད་མ་རེད་བ། གངས་རི་སྔོན་པོ་ཟེར་ཡ་དེ་ག་ཟེར་བ་རེད། ག་ཟེར་བ་རེད་ད། འོ་འདི་ཚོ་ཁྲིད་ད་གང་ལྟར་ཡོད་མ་རེད་ཟེར་སྐད་ཆ་དེ་ཤེས་གོ་རེད་བ། འོ་ད་འདུག་སེ་བྱས་ནས་འགྲོ་དགོས་ཡ་ཆགས་གོ་རེད་ད། མཁྱེན་སོང་། དཔེར་ན་ཆ་བཞག་ན། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ལ་ད་ངས་གངས་རི་སྔོན་པོ་ནང་དབང་ཤེས་དེ་ད་བཞག་ན་འགྲིག་མ་སོང་དགོངས་དག་གངས་རི་སྔོན་པོ་ནང་དབང་ཤེས་དེ་བཞག་ན་འགྲིག་མ་སོང་། ད་གངས་རི་སྔོན་པོ་དེ་ཡོད་མ་རེད། རྩ་བ་ཁོ་རང་ནས་ཡོད་མ་རེད་བ། ད་ག་རེ་ཡོད་ལབ་ན་ང་ཚོ་ཤེལ་སྒོ་ནང་གི་སོ་སོའི་གི་མཐོང་བཞག་རྒྱུ་གདོང་པ་ཞིག་མཐོང་གི་རེད་བ། འདི་མེ་ལོང་ནང་གི་བྱད་བཞིན་ཟེར་བ་རེད། བྱད་བཞིན་ལབ་ན་སོ་སོའི་གདོང་པ་དེ་ལབ་ཡོད་རེད་བ། བྱས་ཙང་མེ་ལོང་ནང་ལོགས་ཤར་བསྡད་རྒྱུ་གི་སོ་སོའི་གདོང་པ་འདི་འདི་ངའི་གདོང་པ་ཡིན་བསམ་གྱི་ཡོད་རེད་མ་གཏོགས། ངའི་གདོང་པ་ཡིན་བསམ་གྱི་ཡོད་རེད་ལབ་བསམ་གྱི་ཡོད་རེད་བ། འདི་དངོས་གནས་དྲང་གནས་ཁྱེད་རང་གི་གདོང་པ་མ་རེད། ཤེལ་སྒོ་ནང་ཡོད་རྒྱུ་གི་ཁྱོད་རང་གི་གདོང་པ་གི་གཟུགས་བརྙན་རེད་མ་གཏོགས་ཁྱོད་རང་གི་གདོང་པ་མ་རེད་བ། རེད་བ་ཡ། བྱས་ཙང་། མེ་ལོང་ནང་གི་བྱད་བཞིན་འདི་བྱད་བཞིན་མ་རེད་བ། བྱད་བཞིན་དངོས་གནས་བྱད་བཞིན་གྱི་ཕ་གི་སོ་སོའི་གི་བྱད་བཞིན་འདི་གི་གཟུགས་བརྙན་རེད་མ་གཏོགས་བྱད་བཞིན་དངོས་གནས་མ་རེད་བ། བྱས་ཙང་འཇིག་རྟེན་ཤེས་ངོ་གི་ག་རེ། མེ་ལོང་ནང་གི་གཟུགས་བརྙན་འདི་ཨ་ནི་དངོས་ཡོད་གནས་ཚུལ་ལ་མཐོང་བ་ནང་བཞིན་ཨ་ནི་གཟུགས་བརྙན་ག་རེ་བྱད་བཞིན་དངོས་གནས་མེད་པ་དེ། མེ་ལོང་ནང་ལ་བྱད་བཞིན་དངོས་གནས་མཚན་ཉིད་པ་ཅིག་མེད་པ་དེ་འཇིག་རྟེན་པའི་ཤེས་ངོ་རེད་བ། འདི་བྱད་བཞིན་གྱི་གཟུགས་བརྙན་དེ་ཤར་བསྡད་མ་གཏོགས་བྱད་བཞིན་མེད་པ་དེ་ང་ཚོས་ཤེས་ཀྱི་ཡོད་རེད་བ། འོ་ད་འདི་ཤེས་ཀྱི་ཡོད་པ་ཡིན་ཙང་ད་འདི་འདྲའི་གི་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་ག་རེ་ཆགས་ཡོད་ལབ་ན་འཇིག་རྟེན་ཤེས་ངོ་ལ་བརྟེན་ནས། འཇིག་རྟེན་ཤེས་ངོ་ནང་མེ་ལོང་ནང་གི་བྱད་བཞིན་སྣང་བ་ན་འདི་བྱད་བཞིན་རེད་པས་ལབ་ན་ཁོ་ཚོ་མ་རེད་ལབ་ཀྱི་རེད་བ། འདི་མ་རེད་པ་ཧ་གོ་གི་རེད། འདི་ལོག་པ་རེད། བྱད་བཞིན་འདི་འཁྲུལ་བསྡད་ཀྱི་ཡོད་རེད་མ་བྱད་བཞིན་མ་རེད་ལབ་ཀྱི་རེད་བ་ཁོ་ཚོས། འོ་ད་འདིར་མེ་ལོང་ནང་གི་བྱད་བཞིན་འདི་ག་རེ་ལབ་ན་བྱད་བཞིན་གྱི་གཟུགས་བརྙན་འདི་འཇིག་རྟེན་ཤེས་ངོ་ལ་བརྟེན་ནས་ལོག་པ་རེད། འཇིག་རྟེན་ཤེས་ངོ་ལ་བརྟེན་ནས་ཡང་དག་པ་འདི་ག་རེ་ལབ་ན། ཨ་ནི་འདི་ཆུ་ཟེར་ཡ་དང་། དེབ་ཟེར་སྨྱུ་གུ་དེ་ཚོ་ཚང་མ་ག་རེ་ལབ་ན་འཇིག་རྟེན་ཤེས་ངོ་ལ་བརྟེན་ནས་ཡང་དག་པ་རེད། ད་འདུག་སེ་འགྲེལ་བཤད་རྒྱག་པ། ཡ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་འགྲིག་སོང་། འཇིག་རྟེན་ཤེས་ངོ་ལ་བརྟེན་ནས་ཡང་དག་པའི་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་དེ་ཡོད། སྤྱིར་བཏང་ནས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཡོད་རེད་ཟེར་ན་ཡོད་མ་རེད། ཀུན་རྫོབ་བདེན་པ་ཡིན་ན་ལོག་པ་ཡིན་པས་ཁྱབ་རེད་ཟེར་ལབ་ད། ཡ་སློབ་ཕྲུག་ཚོ་འགྲིག་སོང་། འགྲིག་སོང་། འགྲིག་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་དེ་རིང་མཚམས་འདིར་བཞག་ཤོག་ང་ཚོ། མཚམས་འདི་ལ་བཞག་ཤོག་འགྲིག་སོང་། ད་ང་ཚོ་དེ་རིང་མཚམས་འདི་ལ་བཞག་གིན་ད།